ཡ་ད་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་དེ་ལ་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་འགྲོ་སྤྱོད་འཇུག་གི་ལེའུ་གཉིས་པ། ཨ་ནི་སྡིག་པ་བཤགས་པའི་ལེའུ་དེའི་ནང་ལོགས་ནས་ཨ་ནི་ཡན་ལག་བརྒྱད་ཀྱི་སྒོ་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དེའི་ནང་ནས་ད་ང་ཚོ་ད་རེས་སྐྱབས་འགྲོ་དེ་སླེབས་བསྡད་ཡོད་རེད། ད་ཡན་ལག་བརྒྱད་ཀྱི་ནང་ཚར་ཚར་བ་འདི་ག་རེ་ལབ་པ་ཡིན་ན། ཨ་ནི་མཆོད་པ་ཕུལ་བ་དེ་ཚར་བ་རེད། ད་མཆོད་པ་ཕུལ་བ་ཁོ་རང་ལ་ཡང་ནང་གསེས་ཨ་ནི་བདག་པོས་བཟུང་བའི་མཆོད་པ་ཕུལ་བ་དང་བདག་པོས་མ་བཟུང་བའི་མཆོད་པ་ཕུལ་བ་དང་བླ་ན་མེད་པའི་མཆོད་པ་ཞེས་གསུམ་དེ་འགྲེལ་བཤད་དེ་ཞུས་ཟིན་པ་ཡིན། ད་འདིའི་རྗེས་ལ་ང་ཚོ་ཕྱག་འཚལ་སྐོར་ལ་ཡང་ཞུས་པ་ཡིན། ད་མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་ཚར་རེད། ད་འདིའི་རྗེས་ལ་སྐྱབས་འགྲོ་སླེབས་པ་རེད། ཨ་ནི་སྐྱབས་འགྲོ་གི་སྤྱོད་འཇུག་གི་ཚིག་གི་ཚིག་འགྲེལ་འདི་ངས་ཞུས་ཟིན་པ་ཡིན། ད་སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར་འདི་འགྲེལ་བཤད་འདྲ་བོ་འདི་ཞུས་བསྡད་པའི་ཁུལ་རེད། ད་ཁ་སང་ང་ཚོ་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན། ཨ་ནི་སྐྱབས་འགྲོ་ཟེར་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་དཔེ་འདི་ངོ་སྤྲོད་འདི་ཞུས་པ་ཡིན། ཨ་ནི་ད་ས་བཅད་བྱས། ས་བཅད་འདི་ག་དུས་ལ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་སྐྱབས་འགྲོ་བྱེད་ཀྱི་རྒྱུ། རྒྱུ་ག་རེ་ཡིན་པས། སྐྱབས་འགྲོ་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་སྐྱེས་པ་ལ་ནི་རྒྱུ་ག་རེ་ག་རེ་ཚང་དགོས་རེད་པས། རྒྱུ་རྐྱེན་ག་རེ་ག་རེ་ཚང་དགོས་རེད། ད་འདི་ངོ་སྤྲོད་དེ་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་བཤད་ཡ་འདི་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ནས། སྐྱབས་སུ་འགྲོ་ས་གི་ཡུལ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལབ་རེད། འདི་ངོ་སྤྲོད་དེ་ཞུ་ཡ་བྱས། ད་འདི་རྗེས་ལ་ཡང་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ངོ་འཕྲོད་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་གསུམ་ལ་ཡང་ཨ་ནི་ང་ཚོས་སྐྱབས་འགྲོ་ག་འདྲ་བྱེད་དགོས་རེད་པས། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་བྱས། དེ་ནས་ཨ་ནི་སྐྱབས་འགྲོའི་བསླབ་བྱ། ད་སྐྱབས་འགྲོ་བྱས་ཚར་བའི་རྗེས་ལ་ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་གི་དེ་ཉམས་ལེན་ག་འདྲ་ག་འདྲ་བྱེད་དགོས་རེད། ད་འདི་ཞུ་ཡ་བྱས། ད་དེ་རིང་ང་ཚོ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་འདི་ཚར་ཐུབ་པ་བྱས་ཡིན་ཞུ་ཡ་ཡིན། ད་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དེ་རྒྱུ་དེ་ང་ཚོ་ཁ་སང་ཉི་མ་ཞུས་ཟིན་པ་རེད། ད་རྒྱུ་དེ་ལ་འཇིགས་པ་དང་ཡི་ཆད། འཇིགས་པ་དང་ཡི་ཆད་དེ་གཉིས་ལ་བརྟེན་ནས་ཨ་ནི་དམ་བཅའ། སེམས་གཏིང་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་ཨ་ནི་སྐྱབས་སུ་འགྲོ་གི། དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་སྐྱབས་སུ་འགྲོ་གི་མེད་ཟེར་གི་ཨ་ནི་དམ་བཅའ་དེ་བརྟན་པོ་ཅིག་བཞག་འོང་དུས་ཙམ་པ་ལ་ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་བ་རེད་ཟེར་ནས་ཁ་སང་ང་ཚོ་བཤད་པ་ནང་བཞིན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་བཤད་ཡ་དེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་སྐྱབས་སུ་འགྲོ་ས་གི་ཡུལ་དེ་སྐོར་ལ་ཡ་ད་འགྲེལ་བཤད་རྒྱག་ཡ་བྱས། ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་ཡ་ནམ་རྒྱུན་ག་རེ་ཟེར་དགོས་རེད། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་པ་ནང་བཞིན། རྒྱ་གར་གྱི་ཚིག་ལ་ཡང་བུདྡྷ། དྷརྨ། སངྒྷ་ཟེར་དེ་རེད། ད་བུདྡྷ་བྱས་དྷརྨ་བྱས་སངྒྷ་ཟེར་དེ་རེད། བྱས་ཙང་ད་བུདྡྷ་ཟེར་དེ་སངས་རྒྱས་བྱས། དྷརྨ་ཟེར་དེ་ཆོས་བྱས། ཨ་ནི་སངྒྷ་ཟེར་དེ་དགེ་འདུན་བྱས། འོ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་རེད་ཟེར་འདི་བྱས། ད་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་པ་ནང་བཞིན་འདི་རེད་ཞུ་ཡ་ཡིན། ད་ཨ་ལ་དང་པོ་སངས་རྒྱས་ཟེར་དེ་ག་འདྲ་ཅིག་ལ་གོ་དགོས་པ་རེད། རྒྱ་གར་གྱི་ཚིག་ལ་བུདྡྷ་ཟེར་ཏོ། རྒྱ་གར་གྱི་ཚིག་ལ་བུདྡྷ་ཟེར་དེ་བོད་སྐད་ལ་མར་བསྒྱུར་འོང་དུས་ཙམ་པ་ལ་བོད་སྐད་ལ་ཡང་ཨ་ནི་གཉིད་སད་པ་དང་མེ་ཏོག་གི་པདྨ་ཁ་ཕྱེ་བ་དང་། འོ་འདི་ཚོ་ཚང་མ་ལ་ཡང་བུདྡྷ་ཟེར་དེ་ཐ་སྙད་དེ་གོ་དགོས་ཡོད་རེད། ཡིན་ན་ཡང་ང་ཚོ་བུདྡྷ་ཟེར་གྱི་ནི་ཐ་སྙད་དེའི་དོན་དག་གཅིག་སངས་རྒྱས་ཟེར་དེ་ལོ་ཙཱ་བ་ཚོས་བསྒྱུར་ཡོད་རེད། བྱས་ཙང་སངས་ཟེར་དེའི་གོ་བ་དེ་སྐྱོན་གྱི་རིགས་ཐམས་ཅད་སངས་པ། ད་སྐྱོན་གྱི་ནང་ནས་ཉོན་མོངས་པའི་སྒྲིབ་པ་ཟེར་གཅིག་བྱས། ཨ་ནི་ཤེས་བྱའི་སྒྲིབ་པ། དེ་གཉིས་གང་ག་མེད་པར་བཟོ་བ་སྤངས་པ་ཡིན་ཙང་སངས་པ་ཟེར་དོན་དག་བྱས། རྒྱས་ཟེར་དོན་དག་འདི་རྒྱས་ལབ་ཡ་དེ་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་ཡང་ན་བློ་གྲོས་རྒྱས་པ་ཟེར་གོ་དགོས་རེད། བྱས་ཙང་རྒྱས་ཟེར་དེ་ཡོན་ཏན་ཀུན་ཁོང་དུ་ཆུད་པ། འོ་ད་དེ་འདྲ་ཅིག་གོ་དགོས་རེད། ད་དེ་འདྲའི་གི་སངས་དང་རྒྱས་གཉིས་ཀྱི་ཡོན་ཏན་ཚང་དེ་གཉིས་ཀྱི་ཨ་ནི་གང་ཟག་ཟེར་བ་རེད། སྐྱེས་བུ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ཏུ་ལྡན་པ་ཟེར་ཏེ་གསུངས་པ་རེད། སྐྱོན་ཀུན་ཟད། ཀུན་ཟད་ཟེར་ན་སྐྱོན་གང་ག་མེད་པར་ཆགས་པ། ཡོན་ཏན་ཀུན་ཏུ་ལྡན་པ། འོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་འོ་ན་སངས་རྒྱས་ཟེར་དེ་སངས་རྒྱས་དཀོན་མཆོག་ཟེར་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཁོ་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་རེད། ང་ཚོས་ཨ་ནི་སངས་རྒྱས་དཀོན་མཆོག་ལ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་རྒྱུ་མཚན་དེ་ལས་ནམ་རྒྱུན་ཨ་ནི་ད་ཕྱག་དཔེ་དེ་ཚོ་ནང་ལོགས་ལ་གསུང་སྟངས་འདྲ་བོ་བཞི་ཡོང་གི་རེད། ད་རྒྱུ་མཚན་དང་པོ་དེ་ག་རེ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར་དེ་རེད། ད་རྒྱུ་མཚན་དང་པོ་དེ་ག་རེ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར། ད་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར་དེ་སངས་རྒྱས་དེ་ཨ་ནི་ང་ཚོ་ནམ་རྒྱུན་དཔེ་འདྲ་བོ་བཞག་པ་ཡིན་ན། སོ་སོའི་རྒྱ་མཚོའི་ཆུ་ནང་ལ་མར་ལྷུང་བསྡད་ཡོད་པ་བྱས། སྐད་རྒྱག་ཤེས་ཀྱི་མེད་པ་ཡིན་ན། ཨ་ནི་མི་གཞན་དག་རྒྱ་མཚོ་ནས། རྒྱ་མཚོའི་ཆུ་ནས་སྐྱབས་ཐུབ་ཡ་ཡོད་མ་རེད་བ། བྱས་ཙང་སངས་རྒྱས་ཟེར་ཡ་དེ་འཁོར་བའི་རྒྱ་མཚོ་ཆེན་པོ་ནས་ཆུ་སྐད་རྒྱག་ཤེས་པ་མ་ཟད། ཆུ་སྐད་བརྒྱབ་ནས་རྒྱ་མཚོའི་ཕ་རོལ་ལ་ཡ་འགྲོ་ཚར་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད། བྱས་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་བ། རང་འཁོར་བའི་རྒྱུ་འཁོར་བའི་གི་ནང་གི་སྡུག་བསྔལ་ཐམས་ཅད་ལས་གྲོལ་ཟིན་པ། འོ་འདི་འདྲ་ཡིན་པའི་ཆ་ནས་སྐྱབས་འགྲོ་བྱེད་དགོས་རེད་ཟེར་རྒྱུ་མཚན་དང་པོ་དེ་གསུངས་ཡོད་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཟེར། སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད། ཨ་ནི་གཞན་ཨ་ནི་ཅིག་དགྲ་བཅོམ་པའི་གོ་འཕང་ལ་ཁྲིད་ཡ་དང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཁྲིད་ཡ་ལ་ཡ་གི་ཐབས་ལ་ཡ་ཨ་ནི་མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཅེས་གསུངས་ཡོད་རེད། ད་འདི་འདྲ་ཡོང་གི་འདུག་ང་རང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་ཡ་མི་མཁས་པ་ཆེན་པོ་ཞེ་པོ་འདི་འདྲ་ཡིན་པ་བྱས། སོ་སོ་མཁས་པ་ཆེན་པོ་ཞེ་པོ་ཡིན་ན་མི་གཞན་དག་ལ་ཡ་སློབ་ཁྲིད་བྱེད་མ་ཤེས་མཁན་འདི་འདྲ་མང་པོ་ཡོང་གི་རེད། ད་དགེ་རྒན་ནང་ལོགས་ལ་དེ་འདྲ་མང་པོ་ཡོང་གི་འདུག་འོ་འདི་འདྲ་ཡོད་དེ་ཆགས་རེད། བྱས་ཙང་ཁོ་རང་མཁས་པ་ཆེན་པོ་རེད། ལག་ཁྱེར་ཆེན་པོ་ཡོད་དེ་གི་ཡོན་ཏན་ཆེན་པོ་རེད་ཟེར་མཁན་དེ་འདྲ་མི་ལ་ཡ་སློབ་ཁྲིད་རྩ་བ་ཉིད་ནས་བྱེད་མི་ཤེས་མཁན་དེ་འདྲ་ཡོད་རེད། ད་འདི་ཚོ་ག་རེ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་ཀྱི་ཡོད་མ་རེད་བ། འོ་ད་འདི་འདྲས་སངས་རྒྱས་བཅོམ་ལྡན་འདས་རང་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་ཡང་མཁས་པ་ཆེན་པོ་རེད་ཅེས་གསུངས་པ་རེད། ད་འདི་ཡིན་སྟངས་ག་རེ་རེད་ལབ་པ་ཡིན་ན། ད་ནམ་རྒྱུན་ལམ་རིམ་འདི་ཚོ་ནང་ལ་ད་ལོ་རྒྱུས་འདི་འདྲ་གསུངས་ཡོད། ད་ལོ་རྒྱུས་འདྲ་བོ་ཞུ་བ་ཡིན་ན། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཨ་ནི་ཚོས་བསྡད་པའི་གང་ཟག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པའི་གི་ཨ་ནི་ཆོས་ཀྱི་ཚིག་རྐང་ཁ་ཤས་ཅིག་བསྟན་པ་ལ་བརྟེན་ནས་ཨ་ནི་ལམ་སང་ཐར་པའི་ལམ་ལ་ཡང་ཁྲིད་ཡ་འོ་འདི་འདྲས་ཡོད་རེད་ཅེས་གསུངས་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན། དཔེར་ན་འདོད་ཆགས་ཤུགས་ཆེན་པོ་ཡོད་དེ་ངེད་ཀྱི་གཅུང་དགའ་བོ་བྱས། རྒྱ་གར་གྱི་ཚིག་ལ་ཞུས་པ་ཡིན་ན་ནནྡ་ཟེར་དེ་རེད། ད་གཅུང་དགའ་བོ་ཟེར་དེ་ནནྡ་ཟེར་བྱས། ཨ་ནི་ཞེ་སྡང་ཤུགས་ཆེན་པོ་ཡོད་ཡོད་སེན་མོ་ཕྲེང་བ་ཟེར་ཨང་གུ་ལི་མ་ལ་ཟེར་ར་རྒྱ་གར་གྱི་འོ་འདི་བྱས། ཨ་ནི་གཏི་མུག་ཤུགས་ཆེན་པོ་ཡོད་དེ་བས་ཀྱི་ཨ་ནི་ག་ལ་བ་རེད། ཡོད་དེ་ངེས་འདི་ད་ཨ་ནི་འཕགས་པ་ལམ་ཆུང་ཟེར་ཏེ་ཆགས་ཏེ་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཚོས་བསྡད་མཁན་གྱི་གང་ཟག་ཡིན་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚིག་རྐང་ཁ་ཤས་ཤིག་བསྟན་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་ཆོས་ཚིག་མང་པོ་ཞིག་བསྟན་ཡོད་མ་རེད། དཔེར་ན་ཆ་བཞག་ཡིན་ན་འཕགས་པ་ལམ་ཆུང་འདྲ་བོ་ཆ་བཞག་ཡིན་ན། བདུད་ནི་ས་རྡུལ་མ་ཡིན་འདོད་ཆགས་རྡུལ་ཟེར། དེ་འདྲའི་གི་ཚིག་རྐང་ཁ་ཤས་ཅིག་བསྟན་པ་ལ་བརྟེན་ནས་འདི་བསམ་བློ་བཏང་ཉམས་ལེན་བྱས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ། འོ་འདི་འདྲའི་བཤད་རྒྱུ་ཡོད་རེད་བ། བྱས་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད་ཨ་ནི་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་ཡང་ཨ་ནི་མཁས་པ་ཆེན་པོ་རེད་ཅེས་གསུངས་པ་རེད། འོ་ད་འདིར་ད་ཡང་སངས་རྒྱས་བཅོམ་ལྡན་འདས་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཆེན་པོ་ཡིན་ན་ཡང་། ཡང་སེམས་ཅན་ལ་ཡང་ཉེ་རིང་བྱེད་ཀྱི་ཡོད་པ་ཡིན་ན། དབྱེ་འབྱེད་འདྲ་བོ་བྱེད་ཀྱི་ཡོད་ན། ཨ་ནི་ཡང་ང་ཚོ་སངས་རྒྱས་ལ་ཡང་སྐྱབས་འགྲོ་བྱེད་པ་དེ་རྒྱུ་མཚན་མེད་པ་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ནི་ཀུན་ལ་ཉེ་རིང་མེད་པ་ཡིན་ཞེས་གསུངས་ཡོད་རེད། ཀུན་ལ་ཉེ་རིང་མེད་ཟེར་དེ། ནམ་རྒྱུན་ལོ་རྒྱུས་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཨ་ནི་ཤ་ནས་སྐྱེས་པའི་བུ་སངས་རྒྱས་ཀྱི་སྲས་རཱ་ཧུལ་ཟེར་བ་སྲས་སྒྲ་གཅན་འཛིན་དང་ཨ་ནི་ཁོ་རང་ལ་ཡང་དུས་དང་རྣམ་པ་ཀུན་ཏུ་ཨ་ནི་དགྲ་ནང་བཞིན་ལྟ་བསྡད་མཁན་གྱི་ཨ་ནི་ལྷ་སྦྱིན་ཟེར་ཏེ། དེབ་དཱ་ཟེར། རྒྱ་གར་ཚིག་ལ་དེབ་དཱ། ལྷ་སྦྱིན། ད་ང་ཚོ་བོད་པ་ཚོ་བདུད་ལྷ་སྦྱིན་ཟེར་གོ་ར། བྱས་ཙང་ལྷ་སྦྱིན་གཉིས་བར་ལ་ཡ་ཨ་ནི་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཅེས་གསུངས་ཡོད་རེད། ད་དབྱེ་འབྱེད་བྱེད་ཀྱི་མེད་པའི་ད་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་བཤད་ཡོད་རེད་ཞུས་པ་ཡིན་ན། དཔེ་ཆ་བཞག་ཡིན་ན་ལྷ་སྦྱིན་སངས་རྒྱས་བཅོམ་ལྡན་འདས་སྤྱིར་བཏང་ནས་ཆུང་དུས་ནས་སངས་རྒྱས་ལ་ཡང་ཁྱོན་ནས་དགའ་གི་ཡོད་མ་རེད། ད་ཁོ་རང་མ་དགའ་བའི་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ད་མ་དགའ་བ་ཆགས་དགོས་རྒྱུ་མཚན་དེ་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་འདི་འདྲའི་གི་ཆ་ནས་མ་དགའ་བ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁོ་རང་གི་སེམས་ནང་ལ་ཡང་ཨ་ནི་སངས་རྒྱས་ད་མེད་པ་བཟོ་ཡ། ད་ཞེ་ས་མ་ཞུས་ན་སངས་རྒྱས་བཀྲོངས་ཡ་བསད་ཡ་གི་ད་བསམ་བློ་འདི་ཁོ་རང་ལ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་སྐབས་དེ་དུས་ཁོ་རང་ཤཱཀྱའི་གི་ལུང་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་གི་སྲས་ཡིན་ཙང་ད་བསད་ཐུབ་ཡ་ཡོད་མ་རེད་བ། བསད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཁོ་རང་གི་སྐབས་དེ་དུས་བསམ་བློ་འདྲ་བོ་ཅིག་ཀུན་སློང་ངན་པ་འདྲ་བོ་ཅིག་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་མ་ག་དྷ་གི་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཅིག་ཡོད་རེད། རྒྱ་གར་གྱི་ཚིག་ལ་བིམ་བི་སཱར་ཟེར་དེ་རེད། བྱས་ཙང་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཨ་ནི་ཁོ་རང་གི་བུ་རྒྱལ་པོ་མ་སྐྱེས་དགྲ་ཟེར་ཅིག་སྲས་མ་སྐྱེས་དགྲ་ཟེར་རྒྱལ་པོ་མ་སྐྱེས་དགྲ་ཟེར་ཆགས་རྗེས་ལ། འོ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ལྟོས་ཞུ་བ་ཁ་པར་ཞིག་སླེབས་སོང་། རྒྱལ་པོ་མ་སྐྱེས་དགྲ་ཟེར་དེ། རྒྱལ་པོ་མ་སྐྱེས་དགྲ་གིས་ཁོ་རང་གི་པ་ཕ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་བཙོན་ཁང་ནང་ལ་བཅུག་བྱས་ཨ་ནི་བཀྲོངས་པ་རེད། ད་ག་འདྲ། བྱས་ཙང་རྒྱལ་པོ་མ་སྐྱེས་དགྲ་ཟེར་དེ་སྐབས་དེ་དུས་སྤྱིར་བཏང་ནས་རྒྱ་གར་གྱི་ནང་ལོགས་ལ་ད་ལུང་པ་ཆེ་ཤོས་འདྲ་བོ་དེ་མ་ག་དྷ་ཟེར་ཆགས་ཀྱི་རེད། ཡུལ་མ་ག་དྷ་ཡིན་ལ་ཟེར་ནོ། ང་ཚོ་བོད་སྐད་ནང་ལ་མ་ག་དྷ་ཟེར་དེ་རེད། མ་ག་དྷ་གི་རྒྱལ་པོ་ཟེར་དེ་ད་རྒྱ་གར་གྱི་ནང་ལ་སྐབས་དེ་དུས་འཛམ་བུ་གླིང་གི་རྒྱལ་པོ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཁོ་རང་གི་པ་ཕ་དེ་བཙོན་ཁང་ནང་བཅུག་ཁོ་རང་རྒྱལ་པོ་ལ་ཡ་ལངས་པ་འདྲ་བོ་བྱས། ད་རྒྱལ་པོ་ལ་ཡ་ཆགས་འདུག་སེ་བྱས་ནས་བྱས་པ་རེད། ད་ཁོ་རང་རྒྱལ་པོ་ཁོ་རང་ཁོ་རང་སོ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 ་རྒྱལ་པོ་ལ་ཡ་ཁ་སོ་རྒྱལ་པོ་བསྐོས་བྱས་ད་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་སྐབས་དེ་དུས་ད་ཁོ་རང་གི་རྒྱལ་པོའི་གསེར་ཁྲིའི་སྒང་ལ་བསྡད་བྱས་མངའ་གསོལ་བྱེད་པའི་ད་རྟེན་འབྲེལ་གྱི་མཛད་སྒོ་ལ་ཡ་ཆེད་དུ་མངགས་ནས་ལྷས་སྦྱིན་ཡ་བཅར་རེད། བཅར་ནས་ལྷས་སྦྱིན་གྱིས་ནི་རྒྱལ་པོ་ལ་ཡ་བསྟོད་བསྔགས་ཞེ་པོ་ཅིག་བཏང་། ད་ཁྱེད་རང་འཁོར་ལོས་སྒྱུར་བའི་རྒྱལ་པོ་རེད། ད་ག་འདྲ། ཅཀྲ་ཝར་ཏི་སམ་རཱཊ་ཟེར་ཏེ་རྒྱ་གར་གྱི་ཚིག་ལ་ཞུ་བ་ཡིན་ན་འོ་འདི་རེད། ད་ཁྱེད་རང་ཞེ་པོ་དགའ་རེད། ད་འཛམ་བུ་གླིང་གི་རྒྱལ་པོ་རེད་ཁྱེད་རང་། འོ་འདི་འདྲ་བཤད་བྱས་མཐའ་མ་མཐའ་མ་འདི་ལ་ད་ཁྱེད་རང་ད་ཞེ་པོ་དགའ་ད་རེད། དེ་ཡིན་ནའི་ཁྱེད་རང་ལས་ལྷག་པ་མེད་པ་འདི་འདྲ་མ་རེད། ཁྱེད་རང་ལྷག་པ་ཅིག་ཡོད་རེད་ཟེར་ནས་འདུག་སེ་ལབ་པ་རེད། འདི་ལབ་དུས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཨ་ཇ་ཤ་ཏྲུ་ཞེ་པོ་ཅིག་ཁོང་ཁྲོ་ཟ་རེད། གང་ཡིན་ཟེར་ན། ཁོ་རང་ད་འཛམ་བུ་གླིང་ལ་ད་མི་སྐད་གྲགས་ཚ་ཤོས་དེ་ཆགས་ཡ་གི་འདོད་པ་ཞེ་པོ་ཡོད་ཙང་ཁོ་རང་པཱ་ལགས་དེ་བཙོན་ཁང་ནང་བཅུག་འདི་འདྲ་བྱེད་དུས་ཙམ་པ་ཨ་ནི་ཁོས་གིས་ནི་ང་ལས་ལྷག་པ་འདི་སུ་རེད་པས་ཟེར་སྐད་ཆ་དྲིས་དུས་ཨ་ནི་གོ་ཏམ་བུདྡྷ་ཟེར་ནས་རེད་ཟེར་ན་ཁོ་རང་གིས་བཤད། བྱས་ཙང་ད་གོ་ཏམ་བུདྡྷ་ཡིན་ན་ག་འདྲ་རེད་པས་ཟེར་ལབ་དུས་ཁྱེད་རང་གིས་ལྟ་དང་། ཁྱེད་རང་གི་ལུང་པ་ཨ་ནི་ཡུལ་མ་ག་དྷ་གི་མི་ད་མི་མང་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་གི་འདུག་ང་ཨ་ནི་སེར་སྐྱའི་གྲོང་ཟེར་བ་ར་ཀ་པིལ་ཝ་སྟུ་ཟེར་བ་ར་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ས་གི་ཡུལ་དེ་ཀ་པིལ་ཝ་སྟུ་ཟེར་བ་ར་ཀ་པིལ་ཝ་སྟུ་གི་ལུང་པ་ཚང་མ་ཨ་ནི་སངས་རྒྱས་ཀྱི་རྗེས་སུ་འགྲོ་གི་འདུག་ཨ་ནི་སྐབས་དེ་དུས་ཡུལ་ཡངས་པ་ཅན་ཟེར་ཡ་དེ་བེ་ཤ་ལི་ཟེར་བ་ར་བེ་ཤ་ལི་གི་ཨ་ནི་ཡུལ་མི་ཚང་མ་སངས་རྒྱས་ཀྱི་རྗེས་སུ་འགྲོ་གི་འདུག་ཨ་ནི་ཡུལ་ཝཱ་ར་ཎ་སི་ཕྱོགས་ཀྱི་ཡུལ་དེ་ལ་ཀོ་ཤལ་ཟེར་བ་ར་སྐབས་དེ་དུས་ཀོ་ཤལ་གྱི་ཨ་ནི་ཡུལ་གྱི་མི་ཚང་མ་ཨ་ནི་སངས་རྒྱས་ཀྱི་རྗེས་སུ་འགྲོ་གི་འདུག་བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་དེ་ཞེ་པོ་ཅིག་རེད་ཤག་ལབ་ནས་ཁོས་གིས་འདུག་སེ་ལབ་པ་རེད། འདི་ལབ་དུས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཁོང་ཁྲོ་ཞེ་པོ་ཟ། དེ་ནས་ཁོ་རང་གཉིས་སྐད་ཆ་བྱས་བྱས་ད་སངས་རྒྱས་བཅོམ་ལྡན་འདས་མེད་པ་བཟོ་དགོས་འདུག་བསམ་པའི་ཨ་ནི་བསམ་བློ་བཏང་བ་རེད། བཏང་ནས་ད་ཁོ་རང་གཉིས་འཆར་གཞི་བསྒྲིགས་བྱས་ཨ་ནི་སངས་རྒྱས་ཨ་ནི་བསོད་སྙོམས་ལ་ཡ་ད་ཕེབས་རོགས་གྱིས་ཟེར་གདན་འདྲེན་ཞུས་པ་རེད། ད་རྒྱལ་པོ་མ་སྐྱེས་དགྲ་ཨ་ནི་ཡུལ་མ་ག་དྷ་གི་རྒྱལ་པོ་ཡིན་ཙང་ཨ་ནི་རྒྱལ་པོ་ཆེན་པོ་གཅིག་གིས་གདན་འདྲེན་ཞུ་དུས་ཙམ་པ་ལ་སངས་རྒྱས་ཀྱིས་མིན་ཁྱོན་ནས་མ་གསུངས་པ་རེད། ཨ་ནི་སངས་རྒྱས་ཕེབས་རེད་ད། སང་ཉིན་སངས་རྒྱས་ཀྱིས་ཕེབས་ཡ་གི་ཞལ་བཞེས་གནང་སང་ཉིན་དེ་ལ་སངས་རྒྱས་ཕེབས་འོང་དུས་ཙམ་པ་ལ་ཁོ་གཉིས་ཀྱིས་ག་བྱས་ཟེར་ན་ལམ་ཁ་ལ་ཡ་ཨ་ནི་སངས་རྒྱས་ཕེབས་འོང་དུས་ཙམ་པ་ལ་རྡོ་ཆེན་པོ་འདི་འདྲ་གཡུགས་བྱས་ཨ་ནི་རི་སྒང་ལ་མར་རྡོ་འབབ་རིལ་བཏང་བྱས་ཨ་ནི་སངས་རྒྱས་མར་བཀྲོངས་ཡ་གི་ཐབས་ཤེས་བྱས་པ་རེད། དེ་ནས་རྡོ་གཡུགས་པ་འདི་གིས་ག་གེ་བྲག་རྡོ་ཆེན་པོ་འདི་འདྲ་གཡུགས་ཏེ་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། སངས་རྒྱས་ལ་ག་གེ་ཅིག་སྐྱོན་བྱུང་ཡོད་མ་རེད། སངས་རྒྱས་ཀྱི་འཁྲིས་འདི་བ་ལ་སླེབས་འོང་དུས་རྡོ་འདི་གིས་ཕར་དཀྱོགས་བྱས་ཨ་ནི་གང་ལྟར་སངས་རྒྱས་ལ་ཁྱོན་ཕོག་གི་ཡོད་མ་རེད། དེ་ནས་ཁོང་ཚོ་གཉིས་སངས་རྒྱས་ཡུལ་མ་ག་དྷ་གི་ནང་ལ་ཡར་འདུག་སེ་འཛུལ་བྱས་ཕེབས་འོང་དུས་གླང་ཆེན་སྨྱོན་པ་ཞིག་བཏང་རེད་ད། གླང་ཆེན་སྨྱོན་པ་འདི་བཏང་འོང་དུས་གླང་ཆེན་སྨྱོན་པ་དེས་སངས་རྒྱས་ལ་ཡར་ག་གེ་གནོད་མ་བསྐྱལ་བ་རེད། བྱས་ཙང་ཨ་ནི་ད་ཐབས་ཤེས་གཉིས་པ་དེ་མ་བྱུང་རེད། དེ་ནས་ཐབས་ཤེས་གསུམ་པ་དེ་ག་བཏང་ཟེར་ད་སངས་རྒྱས་རྒྱལ་པོའི་ཕོ་བྲང་ལ་ཡར་ཕེབས་འོང་དུས་ད་བསོད་སྙོམས་ལ་ཕེབས་ཙང་བསོད་སྙོམས་ཀྱི་ཞལ་ལག་ནང་ལོགས་ལ་ཡར་ཨ་ནི་དུག་བླུགས་རེད། ད་དུག་བླུགས་པ་མ་ཟད་དུག་རིགས་མི་འདྲ་བ་14་ཡིན་ན་ཅིག་བླུགས་པ་ཡིན་ཞེས་གསུང་གི་ཡོད་རེད། བྱས་ཙང་ད་སངས་རྒྱས་ལ་ཡར་དུག་བླུགས་བྱས་འདུག་སེ་ཡར་ཕུལ་བཞག་དུས་སངས་རྒྱས་ཀྱིས་ཞལ་ལག་དེ་མཆོད་པ་རེད། མཆོད་ནས་སངས་རྒྱས་ལ་ག་གེ་མ་བྱུང་རེད། ག་གེ་མ་བྱུང་དུས་རྒྱལ་པོ་མ་སྐྱེས་དགྲ་ནི་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ད་འདི་མི་འདི་མི་ཕལ་པ་ཅིག་དང་རྩ་བ་ཉིད་ནས་རེད་མི་འདུག་ཟེར་ད་དེ་འདྲའི་གི་ ག་ལ་བར་བསམ་བློ་འདི་འཁོར་བྱས་རྒྱལ་པོ་གིས་སངས་རྒྱས་ལ་ཡང་དགོངས་གསོལ་ཞུས་ནས་ད་ག་ལ་བཤགས་སྡོམ་བྱས་པ་རེད། ད་འདི་ཞལ་ལག་མ་མཆོད་རོགས་བྱས། འདི་ལ་གི་དུག་བླུགས་ཡོད་ཟེར་ནས་ཞུས་པ་རེད། ཨ་ནི་སངས་རྒྱས་ཀྱིས་ང་ལ་ཡང་ནང་ཉོན་མོངས་དུག་གསུམ་གྱི་དུག་གིས་མ་གནོད་པ་ལ་ཕྱི་ཨ་ནི་ཅིག་དུག་རིགས་དེ་ཚོ་གིས་ང་ལ་གང་ཡང་གནོད་ཀྱི་མ་རེད་ཅེས་གསུངས་པ་རེད། བྱས་ཙང་གང་ལྟར་སངས་རྒྱས་ཀྱིས་ཨ་ནི་ཞལ་ལག་དེ་མཆོད་བྱས་ཕེབས་པ་རེད། ད་ལྷས་བྱིན་ཕྱི་ལོགས་ལ་ཡང་ཨ་ནི་དབྱིན་ཇི་སྐད་ལ་ཞུས་པ་ཡིན་ན་དེ་རིང་good news ལབ་པ་ར། ད་གཏམ་བཟང་ཅིག་སྒུག་ནས་བསྡད་དེར་སངས་རྒྱས་མགོན་པོ་རྫོགས་སོང་ཟེར་ཅིག་གི་ཁོ་འདི་འདྲ་ཅིག་སྐད་ཆ་ཅིག་ཁོ་སྒུག་ཡོད་ཙང་དེ་འདྲ་ཅིག་སྒུག་བསྡད། ད་དེ་འདྲ་ཅིག་ལ་སངས་རྒྱས་འདི་ནས་མར་ཕེབས་པ་ཅིག་ཁོས་མཐོང་འོང་དུས་ཙམ་པ་ལ་ཡང་སངས་རྒྱས་འདི་ནས་མར་ཕེབས་པ་མཇལ་འོང་དུས་ཁོ་ཁོང་ཁྲོ་ཞེ་པོ་ཟ་བྱས། ཨ་ནི་རྒྱལ་པོ་མ་སྐྱེས་དགྲ་རྩ་ལ་ཕྱིན་བྱས། ད་ཁྱོད་ང་གཉིས་ཨ་ནི་སྐད་ཆ་བྱས་བྱས་སངས་རྒྱས་ལ་ཡང་དུག་བླུགས་ཡ་བྱས་ཡིན་པ། ཁྱེད་རང་དུག་བླུགས་མི་འདུག་ཨ། སངས་རྒྱས་ད་ལྟ་འདི་ནས་མར་གསོན་པོ་རང་ཕེབས་སོང་ཟེར་བྱས་ནས་ཞུས་པ་རེད། རྒྱལ་པོ་མ་སྐྱེས་དགྲས་ཁྱེད་རང་འདི་འདྲ་མ་ལབ། ངས་སངས་རྒྱས་ལ་དུག་བླུགས་པ་མ་ཚད་དུག་རིགས་མི་འདྲ་བ་14་བླུགས་པ་ཡིན། དེ་སངས་རྒྱས་བཅོམ་ལྡན་འདས་གོ་ཏམ་བུདྡྷ་ཟེར་དེ་ཨ་ནི་མི་ཕལ་པ་ཅིག་དང་རྩ་བ་ཉིད་ནས་རེད་མི་འདུག་ད། ཁྱེད་རང་གིས་ད་འདི་འདྲ་བྱེད་རྒྱུ་མི་འདུག་ཟེར་ལབ་ནས་ལབ་པ་རེད། དེ་འདྲ་ལབ་དུས་ཨ་ནི་རྒྱལ་པོ་མ་སྐྱེས་དགྲས་འདི་འདྲ་གསུངས་འོང་དུས་ཙམ་པ་ཁོ་ཁོང་ཁྲོ་ཟ་བྱས། འོ་ད་དེ་བཞིན་གཤེགས་པ་ཏ་ཐཱ་ག་ཏ་བུདྡྷ་ལ་གནོད་ཀྱི་མེད་པ་ཡིན་ན་ང་ལ་ཡང་གནོད་ཀྱི་མ་རེད་ཟེར་ནས། ཨ་ནི་ཁ་ལག་ལྷག་མ་ཅིག་སངས་རྒྱས་ཀྱི་མཆོད་བཞག་རྒྱུ་གི་ཞལ་ལག་ལྷག་མ་ཅིག་ཡོད་ས་རེད་པ། འདི་ཁོས་ཀྱིས་ཟ་བྱས་འདུག་བྱེད་དུས་ཙམ་པ་ཁོ་ད་མི་ཕལ་པ་སོང་ཙང་ཞེ་པོ་ཅིག་ན་བྱས། ཚེ་ལས་འདས་པ་ན་ལས་ད་ག་ད་ཆབ་གསང་དང་གཅིན་པ་གང་ག་ཉལ་ས་ལ་ཤོར་དགོས་ཡ་དེ་འདྲས་ཀྱི། ད་དེ་འདྲས་ཀྱི་ཆབ་གསང་དང་གཅིན་པ་གང་ག་ཉལ་ས་ལ་ཤོར་བསྡད་ཡ་གི་ཨ་ནི་ན་ཚ་དེ་འདྲས་ཅིག་ན་འོང་དུས་ཙམ་པ་ལ་ཡ་ཨ་ནི་སྨན་པ་མང་པོ་ཅིག་སྐད་བཏང་བྱས། ཨ་ནི་བརྟག་དཔྱད་བྱེད་དུས་ཙམ་པ་ལ་ད་སྨན་པ་སུ་གཅིག་དེ་ག་ལ་ན་ཚ་འདི་བཅོས་ཐབས་འདྲ་པོ་ཅིག་བྱུང་ཐུབ་ཡོད་མ་རེད། ཨ་ནི་ཁོ་རང་ཚོ་གིས་ད་ཕ་ད་ན་ཚ་འདི་དང་པོ་ཨ་ནི་ད་ག་ཟེར་ཁོ་རང་ཕ་ཀ་པིལ་ཝསྟུ་ཟེར་བ་ར་སེར་སྐྱའི་ཡུལ་ལ་ཡ་ཨ་ནི་ཕར་ཁྲིད་ཐུབ་ན་ཡག་ས་རེད་ཟེར་ནས་ཨ་ནི་ཡ་སེར་སྐྱའི་ཡུལ་ལ་ཁྲིད་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ལ་ཡ་ཨ་ནི་རྩིས་འབུལ་ཞུས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་སྲས་ཟེར་བ། འོ་ཡབ་ཟས་གཙང་སྲས་ཀྱིས་ཨ་ནི་ཤཱཀྱའི་གི་ཡུལ་གྱི་ཡང་སྨན་པ་ཆེན་པོ་དེ་ཚོ་གདན་འདྲེན་ཞུས། ད་ཁོ་རང་ཚོས་སྨན་བཅོས་བྱས་ཐབས་ཤེས་བྱས་ཏེ་ཁོ་རང་ཚོས་ཡང་ད་སྨན་བཅོས་བྱས་བྱེད་སྟངས་མ་ཤེས་པ་བཟོ་འདྲ་ཆགས་བྱས། ད་ཁོ་ཚོས་ཀྱིས་ད་ན་ཚ་འདི་བཅོས་དགོས་ན་ད་བཅོས་ཐུབ་མཁན་གྱི་ཨ་ནི་མི་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་ཞུས་པ་རེད། ཨ་ནི་མི་གཅིག་དེ་སུ་རེད་པས་ཟེར་ན་ཁྱེད་རང་གི་བུ་རེད། གོ་ཏམ་བུདྡྷ་རེད། ད་སངས་རྒྱས་བཅོམ་ལྡན་འདས་རེད་ཟེར་ནས་ཨ་ནི་ཞུས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཀྱིས་དེ་མ་ཐག་ཨ་ནི་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་ཡ་བཏང་བ་རེད། བཏང་དུས་ཨ་ནི་སངས་རྒྱས་ཕེབས་ན་ཚུར་ཕེབས་ཡོང་གི་ཡོད་པ་ད་སྐབས་འཁེལ་བྱས། ཨ་ནི་སངས་རྒྱས་ཕེབས་བྱས་ཨ་ནི་སྐབས་དེ་དུས་ཨ་ནི་ལྷས་བྱིན་གྱིས་ཨ་ནི་མགོ་ལ་ཡ་སངས་རྒྱས་ཀྱི་དུ་ཕྱག་དུ་བཞག་བྱས། ཨ་ནི་ངའི་གི་ཨ་ནི་ཤ་ལས་སྐྱེས་པའི་བུ་དང་། ཨ་ནི་ང་ལ་ཡང་དུས་དང་རྣམ་པ་ཀུན་ཏུ་ཨ་ནི་དགྲ་ནང་བཞིན་ལྟ་བསྡད་མཁན་གྱི་ཨ་ནི་ལྷས་བྱིན་གྱི་བར་ལ་ཡ། ཨ་ནི་ངའི་གི་ད་དབྱེ་བ་ཕྱེ་གི་མེད་པ་ཡིན་ན། དབྱེ་བ་ཕྱེ་གི་མེད་པའི་ཨ་ནི་བདེན་པའི་མཐུ་ལ་བརྟེན་ནས་ཨ་ནི་ལྷས་བྱིན་ད་ལྟ་ཉིད་དུ་དྲག་པར་གྱུར་ཅིག་ཞེས་དེ་འདྲས་ཀྱི་ད་བདེན་ཚིག་བརྗོད་པ་རེད་ཞེས་གསུངས་ཡོད། ད་བདེན་ཚིག་འདི་བརྗོད་པ་ལ་བརྟེན་ནས་ཨ་ནི་བརྗོད་པ་ལ་བརྟེན་ཨ་ནི་བརྗོད་ཅིང་སངས་རྒྱས་འདུག་སེ་ཕེབས་བཞག་དུས་ཙམ་པ་ལ་སངས་རྒྱས་ཕེབས་ནས་དགའ་རོགས་ཅིག་བྱས་ལ་ཡ་ཨ་ནི་ལྷས་བྱིན་དྲག་ཡ་དེ་ཨ་ནི་འགོ་བཙུགས་པ་རེད་ཞེས་གསུངས་ཡོད། བྱས་ཙང་ལྷས་བྱིན་འདུག་སེ་བྱས་ནས་དྲག་པ་རེད། ཟེར་ད་ལོ་རྒྱུས་འདི་གིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། སངས་རྒྱས་ཀྱིས་རང་གི་ཤ་ནས་སྐྱེས་པའི་བུ་ཨ་ནི་སྲས་རཱ་ཧུལ་དང་ཨ་ནི་ཁོ་རང་ལ་ཡང་དུས་དང་རྣམ་པ་ཀུན་ཏུ་ཨ་ནི་དགྲ་ནང་བཞིན་ལྟ་བསྡད་མཁན་གྱི་ལྷས་བྱིན་དེབ་དཱ་ཟེར་དེ་ཁོ་རང་གཉིས་བར་ལ་ཡང་ད་དབྱེ་འབྱེད་བྱེད་ཀྱི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཨ་ནི་ཀུན་ལ་ཉེ་རིང་མེད་པ་རེད་ཅེས་གསུངས་ཡོད་རེད། བྱས་ཙང་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡང་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ཐ་མ་དེ་ག་རེ་ཞུ་བ་ཡིན་ན། ད་ཐ་མ་དེ་འདི་རེད། ད་ཕན་བཏགས་མ་དག་ཐམས་ཅད་ཀྱི་དོན་མཛད་པ་རེད་ཅེས་གསུངས། ད་སངས་རྒྱས་བྱས་ཙང་ང་རང་ཚོ་ནམ་རྒྱུན་སོ་སོ་ལ་ཡ་ཅིག་དཔལ་འབྱོར་དང་དེ་ཚོ་ཡག་པོ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་དང་པོ་སོ་སོའི་གི་ཕ་མ་སྤུན་མཆེད། དེ་ལས་གྲོགས་པོ་གྲོགས་མོ། ཨ་ནི་དེ་ལས་ཕར་ཕྱིན་ན་སོ་སོའི་གི་ཕ་ཡུལ་གཅིག་པ་ལུང་པ་གཅིག་པ། ཨ་ནི་དེ་ལས་ཕར་ཕྱིན་ན་ད་སོ་སོ་ལ་ཡ་དཔེ་ལེགས་བཤད་མཁན་གྱི་ད་ མི་འདྲ་བོ་དེ་འདྲ་ལ་ཡ་རོགས་པ་བྱེད་པ་མ་གཏོགས། ད་ནམ་རྒྱུན་ནས་ཅིག་མི་ངོ་མ་ཤེས་མཁན་རྒྱུས་མེད་མཁན་དེ་འདྲ་ལ་ང་ཚོ་རོགས་པ་བྱེད་ཡ་གི་ད་ལུགས་སྲོལ་ཡོད་མ་རེད་ལབ་ན་ད་འགྲིག་མ་རེད། ཡིན་ནའི་ད་ཉུང་ཉུང་རེད། ད་དཀའ་ལས་ཁག་པོ་ཞེ་དྲག་རེད། ཟེར་སངས་རྒྱས་བཅོམ་ལྡན་འདས་དེ་འདྲ་མ་རེད་ཅེས་གསུངས་རེད། ད་ཕན་བཏགས་མ་བཏགས་སངས་རྒྱས་ཁོ་རང་ལ་ཡ་ཕན་ཐོགས་བྱུང་ཡོད་མ་ཡོད་སོ་སོ་གི་ད་གཉེན་ཉེ་དུ་ཡིན་མ་ཡིན་ལ་གཟིགས་ཡོད་མ་རེད། ང་རང་ཚོ་གདུལ་བྱ་ངོས་ནས་ལས་དང་དབང་པོ་དང་ད་དེ་ཚོ་སྨིན་པ་ཡིན་ན་ཨ་ནི་སངས་རྒྱས་ག་དུས་ཡིན་ན་ཡང་ད་ལྟ་ཡིན་ན་ཡང་སངས་རྒྱས་ཕལ་ཆེར་ང་ཚོ་ལ་ཆོས་གསུངས་རྗེས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡ། འདི་འདྲ་ཡོང་གི་རེད་ཞེས་གསུངས་ཡོད་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ད་ལོ་མང་པོ་གི་རྗེས་ལ་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཆ་བཞག་གི་ཡིན་ན་ད་ཁ་སང་ང་ཚོ་དགའ་ལྡན་ལྔ་མཆོད་ཟེར་བྱས་རོ། རྗེ་རིན་པོ་ཆེ་ལྟ་བུ་ཆ་བཞག་ན་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་བྱུང་ནས་འདུག་ཅེས་གསུང་གི་ཡོད་རེད། ད་མི་དང་མི་ང་རང་ཐུག་པ་ནང་བཞིན་བྱས་བྱས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་རྗེ་རིན་པོ་ཆེ་ལ་མར་ཨ་ནི་དཔེ་ཁྲིད་གནང་བ་དང་ད་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། བྱས་ཙང་དེ་ཚོ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ད་ལྟ་ཡིན་ན་ཡང་ཕེབས་ཀྱི་རེད། ད་ང་རང་ཚོ་ངོས་ནས་ལས་དང་དབང་པོ་དེ་ཚོ་སྨིན་གྱི་ཡོད་མ་རེད། ཕྱོགས་གཅིག་ནས་ང་ཚོ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་ཨ་ནི་སངས་རྒྱས་ཀྱིས་མ་བྱེད་ཞེས་གསུངས་བཞག་རྒྱུ་དེ་ང་ཚོས་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་བྱེད་ཞེས་གསུངས་བཞག་རྒྱུ་དེ་ང་ཚོས་བྱེད་ཀྱི་ཡོད་མ་རེད། མགོ་རྟིང་སློག་གི་ཡོད་རེད། ད་ང་རང་ཚོ་ད་ལྟ་སངས་རྒྱས་ལས་ལྷག་པ། སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་འཛམ་བུ་གླིང་ཀུན་ལ་ཡང་ཁྱབ་བསྡད་མཁན་སངས་རྒྱས་བཅོམ་ལྡན་འདས་ད་སྐབས་དེ་དུས་རྒྱ་གར་ནང་ལ་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡང་ད་ག་ལོ་མཛད་པ་འཕྲིན་ལས་བསྐྱངས་པ་འདྲ་བོ་ཞིག་རེད་མ། འཛམ་བུ་གླིང་གང་ག་ལ་ཡང་ཕྱོགས་ཀུན་ལ་ཁྱབ་བསྡད་པ་དེ་འདྲ་མ་རེད་བ། ད་ད་ལྟ་དངོས་གནས་སངས་རྒྱས་ཀྱི་སྐུའི་སྤྲུལ་པ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་འཛམ་བུ་གླིང་འདི་ག་ལ་ཕེབས་ནས་དངོས་གནས་དྲང་གནས་ད་ང་ཚོ་མི་ཕལ་པ་གིས་བྱེད་མ་ཐུབ་ཡ་གི་དེ་འདྲ་གི་མཛད་པ་འཕྲིན་ལས་བསྐྱངས་བསྡད་ཡོད་རེད། ད་ང་ཚོས་ད་དུང་ཡིན་ན་ཡང་ཁོང་ད་དེ་འདྲའི་འདྲ་བོ་ཅིག་ཕེབས་བསྡད་ཡོད་ན་ཡང་ང་ཚོས་ཁོང་གིས་གསུངས་བཞག་རྒྱུ་དེ་ལ་ང་ཚོ་མགོ་རྟིང་སློག་གི་ཡོད་རེད་བ། ད་སྐུ་མདུན་གྱིས་མར་བྱེད་གསུངས་བཞག་རྒྱུ་དེ་ང་ཚོས་བྱེད་ཀྱི་ཡོད་མ་རེད། མ་བྱེད་གསུངས་བཞག་རྒྱུ་དེ་ང་ཚོས་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཁ་ཤས་ད་དུང་སྐུ་མདུན་ལས་མཁས་པ་ཡོད་མདོག་མདོག་སྐུ་མདུན་ལས་ཞན་པ་ཡོད་མདོག་མདོག་ར་བྱས་ནས་འགྲོ་བསྡད་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ནི་ཡོང་ཡ་ཡོད་མ་རེད། ད་ང་ཚོ་ཡོང་ཡ་ཡོད་མ་རེད་ད། བྱས་ཙང་སྨན་པ་མཁས་པ་ག་ཚོད་ཡོད་ན་ཡང་ནད་པ་འདི་འཛམ་བུ་གླིང་ལ་སྨན་པ་ཡག་ཤོས་རེད་ལབ་པ་ཡིན་ན་ནད་པ་འདི་སྨན་པའི་ཁ་ལ་མ་ཉན་པ་ཡིན་ན་ནད་པ་དྲག་ཡ་གི་གོ་སྐབས་འདི་ཡོད་མ་རེད་བ། ནད་པ་འདི་སྨན་པའི་གི་ཁ་ལག་ཟ་ཟེར་ཡ་དེ་མ་ཟ། མ་ཟ་ཟེར་ཡ་གང་ག་ཡ་ཟ། སྨན་པའི་གི་མ་བྱེད་ཟེར་ཡ་དེ་གང་ག་བྱེད། བྱེད་ཟེར་ཡ་གང་ག་མ་བྱེད། འདུག་སེ་བྱས་ནས་བསྡད་པ་ཡིན་ན། སྨན་པའི་གི་ག་རེ་ལབ་རྒྱུ་གང་ག་མགོ་རྟིང་འདྲ་ཞིག་སློག་འགྲོ་བསྡད་ན། འཛམ་བུ་གླིང་ལ་སྨན་པ་ཡག་ཤོས་རེད་ལབ་ཡིན་ན་ནད་པ་འདི་དྲག་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་ནང་བཞིན་རེད། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་སྐྱབས་ཡས་ཀྱི་ནུས་པ་ཡོད་ལ་སངས་རྒྱས་ག་དུས་ཡིན་ན་སྐྱབས་ཡས་ཀྱི་ཆེད་དུ་ལ་ཡ་ཕེབས་ཀྱི་རེད། ད་ང་རང་ཚོ་ལས་དང་དབང་པོ་འདི་ཚོ་སྨིན་པ་ཡིན་ན་ཨ་ནི་སངས་རྒྱས་ག་དུས་ཡིན་ན་ཡང་ཕེབས་ཆོག་ཆོག་བཟོ་འདྲ་བྱས། ད་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་བཤད་ཡ་བརྗོད་ར། ག་ས་སངས་རྒྱས་ལ་བཅར་རྒྱུ་ཡོད་ན་ཡང་སེམས་ཅན་ལ་ཨ་ལོང་མེད་ཟེར་ནས་འོ་དེ་དངོས་ཡོད་གནས་ཚུལ་རེད། ད་ག་ད་དེ་འདྲ་བྱས་ནས་ལྷག་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་ངོས་ནས་ད་ཉམས་ལེན་འདི་གི་ད་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་བསླབ་བྱ་དང་བཀའ་སློབ་འདི་གི་དེ་ང་ཚོས་ཡག་པོ་བྱས་ནས་ལག་བསྟར་མ་བྱེད་དུས་ཨ་ནི་ང་རང་ཚོ་ད་ལྟ་བར་དུ་འཁོར་བ་ནང་ལ་དུ་ལྷག་བསྡད་མ་གཏོགས་ང་ཚོས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཉམས་ལེན་ཡག་པོ་བྱས་ན་སངས་རྒྱས་མཇལ་ཐུབ་ཀྱི་རེད། ད་ལྟའི་དུས་ད་ལྟ་ཡིན་ན་ཡང་ང་ཚོ་སངས་རྒྱས་མཇལ་ཐུབ་ཡ་ད་དེ་འདྲ་ཡོང་གི་རེད། བྱས་ཙང་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་ཏོག་ཙམ་མང་དྲགས་པའི་བཟོ་འདྲ་ཞིག་བྱེད་འགྲོ་བྱས་སོང་། བྱས་ཙང་དེ་རིང་མཚམས་འདིར་བཞག་ཞུ། ཕ་ལས་སྔོན་ལ་དེ་རིང་ང་ཚོ་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་ཡོད་མེད་དེ་འགྲེལ་བཤད་དེ་ད་ཞུས་པའི་ཁུལ་ཡིན། བྱས་ཙང་སངས་རྒྱས་ཟེར་ཡ་དེ་ལ་སྐྱབས་འགྲོ་བྱེད་དགོས་པའི་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་བཞི་དེ་ག་རེ། རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཨ་ནི་ཀུན་ལ་ཉེ་རིང་ཡོད་མ་རེད། ཨ་ནི་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་པ་ཡིན་ཙང་ད་སངས་རྒྱས་ལ་ཡང་སྐྱབས་སུ་འགྲོ་དགོས་ཡ་གི་རྒྱུ་མཚན་ཡོད་པ་འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡ་དང་དགེ་འདུན་དཀོན་མཆོག་ཟེར་ལ་སྐྱབས་སུ་འགྲོ་དགོས་ཡ། ཆོས་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་འདི་ང་ཚོ་རྗེས་མ་དེ་ལ་ཞུ་ཡ་ཡིན། ཚོགས་དུས་རྗེས་མ་བྱོས་ར། འོ་དེ་ལ་ཞུ་ཡ་ཡིན། ད་དེ་རིང་འདིར་བཞག་པ་མིན་འགྲོ། དེ་འདྲ་འདྲ་བོ་ཅིག་ཨ་ནི་ཁྱེད་རང་ཚོ་ད་དྲི་བ་དང་དོགས་པ་ཡོད་ན་དྲིས་ནས་བཞག་ཤོག་ད་ང་ད་ལྟ་ཀོ་རན་ཊིན་ཟེར་བ་ར་སོ་སོ་ནང་ལ་བསྡད་ཡོད་ཙང་། ཟུར་བཀག་བཟོ་འདྲ་ཞིག་བསྡད་ཡོད་ཙང་། ང་ཚོ་ད་ལྟ་ངས་སྒྲ་འཇུག་བྱས་བྱས་སྔོན་ལ་སྒྲ་འཇུག་བྱས་བཅུག་བྱས་བཏང་ཡོང་གི་རེད། རྗེས་མ་ང་ཚོ་ཡང་ང་ལས་ཁུངས་ལ་འགྲོ་ཡ་བྱུང་ན་ཨ་ནི་ཁོ་དྲ་རྒྱ་ཡག་པོ་ཡོད་ཙང་དྲ་རྒྱའི་སྒང་ནས་མར་ང་ཚོ་གཅིག་གཅིག་གདོང་སྟོན་བྱས་ནས་སྐད་བཤད་ཡོང་དུས་འདི་དུས་དྲི་བ་དང་དོགས་པ་ག་རེ་ཡོད་ན་དེ་ལ་ལན་རྒྱག་ཡ་ལ་སོགས་པ་འདི་ཚོ་ཡོང་གི་རེད་ཞུ་ཡ་ཡིན། ད་ག་ཡིན། ཨ་ནི་ཁྱེད་རང་ཚོ་ལ་དམིགས་བསལ་ཞུ་ཡ་ཅིག་ག་རེ་ལབ་ན། ཁྱེད་རང་ཚོ་ཡང་ག་ལབ་དགོས་རེད། ཅིག་ཏོག་སློབ་སྦྱོང་ཏོག་ཙམ་གནང་མ་གཏོགས་ཡང་སང་ཉིན་གནངས་ཉིན་ང་གཅིག་བྱས་ན་ཁུ་ཨིས་ཀྱི་ཨེག་ཛེམ་འདི་འདྲ་བཏང་གི་ཡིན་ཞུ་ཡ་ཡིན། འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།